བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་27་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀལ་ག་རི་དུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར་དང་། སྐམ་ཁབ་དང་གསོ་རིག་འཇམ་དཔྱད་ཀྱི་ཟབ་སྦྱོང་དང་། སྐར་རྩིས་ལག་ལེན་གྱི་ཟབ་སྦྱོང་མཇུག་བསྡོམས་མཛད་སྒོར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཕེབས་ཞུགས་གནང་བའི་སྐོར། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ཧྥ་རན་སིའི་བོད་རིགས་ས་གནས་ཁག་ཅིག་ཏུ་ཆེད་ཕེབས་ཀྱིས་དང་བླངས་དཔྱ་དངུལ་བསྡུ་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་24་རེས་གཟའ་སྤེན་པའི་ཉིན་ཁེ་ན་ཌའི་ཨལ་བར་ཊ་མངའ་སྡེ་ཀལ་ག་རི་དུ་གཞུང་འབྲེལ་འཚམས་གཟིགས་ཀྱིས་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཨལ་བར་ཊ་བོད་རིགས་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་རྣམ་གཉིས་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མི་རབས་རྒན་པ་རྣམ་པ་དང་གཞིས་བཞུགས་བོད་མི་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གོ་ལ་འདིའི་སྟེང་སྐྱབས་བཅོལ་བ་མང་པོ་ཡོད་པའི་ཁྲོད། བཙན་བྱོལ་བོད་མི་རྣམས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་ལ། བོད་དོན་འཐབ་རྩོད་ཀྱི་ལས་འགུལ་འདི་ཡང་རྒྱལ་སྤྱིའི་སྟེང་གསོན་ཤུགས་ལྡན་པའི་ཐོག་ནས་གནས་ཡོད་པ་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སླེབས་ལ་ཉེ་བའི་སྐུའི་གོ་སྟོན་སྲུང་བརྩི་དང་བསྟུན། བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ཁྱོན་ཡོངས་སུ་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་བསྐྱངས་པ་བཞིན། མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་གྱུར་བའི་མགོན་པོ་གང་ཉིད་ཀྱི་མཛད་འཕྲིན་སྐོར་དང་འབྲེལ་བགྲོ་གླེང་གསུང་བཤད་དང་གློག་བརྙན་གཟིགས་འབུལ། པར་རིས་འགྲེམས་སྟོན་སོགས་ཀྱི་ལས་རིམ་སྣ་མང་སྤེལ་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ཆབ་སྲིད་དང་ཡང་སྒོས་རྒྱ་ནག་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་ནས་བོད་དོན་འཐབ་རྩོད་ཐད་ལ་གོ་སྐབས་དམ་འཛིན་དང་གདོང་ལེན་བྱེད་རྒྱུའི་ཐད་ལ་ཞིབ་འཇུག་མཐིལ་ཕྱིན་གནང་བཞིན་ཡོད་པ་གསུངས་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན། བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་སོགས་ཀྱི་ཐད་ལ་བཀའ་ཤག་སྐབས་16་གི་ལས་དོན་གནང་ཕྱོགས་སྐོར་ལ་གསལ་སྟོན་ཡང་གནང་ཡོད་པ་རེད། ཡང་ཉིན་དེ་རང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀལ་ག་རི་གྲོང་ཁྱེར་དུ་གནས་སྡོད་བོད་རིགས་གཞོན་སྐྱེས་རྣམ་པ་དང་ཟུར་དུ་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཁ་སང་ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་སྐབས་22་པའི་སློབ་ཐོན་སྨན་པ་རྣམས་ལ་ཀྲུང་ལུགས་སྐམ་ཁབ་དང་གསོ་རིག་འཇམ་དཔྱད་ཀྱི་ཟབ་སྦྱོང་དང་། སྐབས་12་པའི་སློབ་ཐོན་སྐར་རྩིས་པ་རྣམས་ལ་སྐར་རྩིས་ལག་ལེན་གྱི་ཟབ་སྦྱོང་ལེགས་པར་གྲུབ་པའི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། དེ་ཡང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་འཚོགས་པའི་ཟབ་སྦྱོང་དེའི་མཇུག་བསྡོམས་མཛད་སྒོར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས། སྨན་རྩིས་རིག་གཞུང་འགན་འཛིན་སྨན་པ་ཚེ་རིང་ནོར་བུ་ལགས་ཀྱིས་གཙོས་པའི་ཟབ་ཁྲིད་དགེ་རྒན་རྣམ་པ་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་ལོ་ངོ་109་འགྲོ་བཞིན་ཡོད་སྐོར་གསུངས་ཤིང་། འདས་པའི་ལོ་ཡུན་ནང་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་རིག་གཞུང་ལུགས་འདི་ཉིད་ཁྱིམ་མཚེས་རྒྱལ་ཁབ་ཁག་དང་རྒྱལ་སྤྱིའི་སྟེང་དར་སྤེལ་གྱིས་ཕན་ཐོགས་རྒྱ་ཆེ་བྱུང་ཡོད་པ་འདི་ནི་གཙོ་བོ་གསོ་བ་རིག་པའི་སྨན་པ་རྣམས་ཀྱིས་བྱམས་བརྩེ་དང་གཞན་ཕན་གྱི་སྒོ་ནས་ནད་པར་བསྟེན་གཏུགས་བྱས་པའི་ཕྱག་བཞེས་ལས་བྱུང་བ་ཞིག་ཡིན་པར། བོད་ཀྱི་གསོ་བ་རིག་པ་འདིའི་ཐོག་སྔར་ནས་ད་བར་ཕྱག་ལས་གནང་མཁན་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། གཞན་ཡང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་གཙིགས་ཆེར་འཛིན་བཞིན་ཡོད་པར། བོད་ཀྱི་གསོ་བ་རིག་པའི་ངོས་ནས་ཀྱང་མང་ཚོགས་ཁྲོད་ཟས་དང་སྤྱོད་ལམ་བསྟེན་ཚུལ་དང་ནད་རིགས་སྔོན་འགོག་གི་གོ་རྟོགས་བཅོས་ཐབས་སོགས་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཤུགས་སྣོན་འཕར་མ་སྐྱོན་དགོས་པའི་ཞབས་སྐུལ་གནང་བ་མ་ཟད། བོད་ཀྱི་གསོ་བ་རིག་པའི་སྨན་པ་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་སྟོན་པ་གང་ཞིག་གཞན་ལ་ཕན་སེམས་ཀྱི་སྒོ་ནས་ནད་པར་བསྟེན་གཏུགས་དགོས་པ་གསུངས་འདུག། བོད་ཀྱི་གསོ་བ་རིག་པ་འདི་ང་རང་ཚོའི་ངོས་ནས་ཅིག་མང་ཚོགས་ཀྱི་འཕྲོད་བསྟེན་ལ་ཅིག་ཕན་ཐོགས་པ་ཅིག་དང་གལ་ཆེན་པོ་བཟོ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་རེད། མང་ཚོགས་ཀྱི་འཕྲོད་བསྟེན་ཟེར་དུས་public health། མང་ཚོགས་ཀྱི་འཕྲོད་བསྟེན་དེ་དེ་སྔ་དང་མ་འདྲ་བའི་དེང་སང་ཅིག་MBBS་ཐོན་མཁན་ཡིན་ན་རེད། MD་ཐོན་མཁན་ཡིན་ན་རེད། ཟུར་དུ་སློབ་སྦྱོང་གནང་གི་འདུག། Public health་ཟེར་ནས་ཕྱི་རྒྱལ་ཁག་ལ་སློབ་སྦྱོང་སྦྱང་མཁན་མང་པོ་ཅིག་གིས་ཡང་public health་དེ་འདྲའི་ཁོང་ཚོའི་གི་སློབ་ཚན་དེ་བཞེས་ཀྱི་འདུག། ད་ཡིན་ན་ཡང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་གལ་སྲིད་ང་ཚོས་ག་རེ་ཟེར་དགོས་རེད། ཡག་པོ་བྱས་ནས་གཟིགས་པ་ཡིན་ན་རྣམ་པ་ཚོ་ཚང་མས་མཁྱེན་མཁན་རེད། འདི་ནང་ལ་གཙོ་བོ་དེ་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཤུགས་རྒྱབ་པའི་གི་ངས་དེ་འདྲས་གོ་མྱོང་ལ། དེ་ག་ནང་བཞིན་གྱི་དེབ་དེ་འདྲས་ཀློག་མྱོང་། མང་ཚོགས་ནད་མེད་པ་གནས་ཡ་དང་། གལ་སྲིད་ནད་བྱུང་བ་ཡིན་ན་ཡང་སྨན་སྟེར་དེ་གལ་གནད་ཆེ་བ། ལྷག་པར་དུ་མང་ཚོགས་ནང་ལ་ཅིག་ནད་རིགས་སྔོན་འགོག་བྱས་ཏེ་གལ་ཆེན་པོ་དང་། གལ་སྲིད་ནད་རིགས་དེ་འདྲ་ཅིག་བྱུང་བ་ཡིན་ན་ ཅིག་གནས་སྐབས་ཀྱི་སྤྱོད་ལམ་རེད། ཟས་བསྟེན་སྟངས་རེད། ཟས་བསྡམ་སྟངས་ལ་སོགས་པའི་གི་དེ་འདྲའི་གི་ཅིག་ཐུན་མོང་མ་ཡིན་པའི་གདམས་ངག་མང་པོ་ཞེ་པོ་ཅིག་ཡོད་པ་དེ་འདྲའི་གོ་མྱོང་། བྱས་ཙང་དེ་ཡིན་དུས་ག་ལ་ད་ལྟ་སྨན་པ་ཐོན་ལ་ཉེ་བ་རེད། ཐོན་ཚར་མཁན་དེ་ཚོ་གི་ངེས་པར་དུ་མང་ཚོགས་ཀྱི་འཕྲོད་བསྟེན་དེ་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ང་རའི་སྒེར་གྱི་ངོས་ནས་དེ་འདྲ་མཐོང་གི་འདུག་ལྷག་པར་དུ་སྨན་པ་ཚོ་གི་ཕྱག་ལས་གནང་བའི་སྐབས་ལ་ཅིག་གི་ཕན་སེམས་ཀྱི་ཀུན་ནས་བསླངས་ནས་གནང་དགོས་ཡ་རེད་མ་གཏོགས། གཞན་པ་དེང་སང་གི་སྨན་པ་ནང་བཞིན་དེང་རབས་ཀྱི་སློབ་སྦྱོང་ཐོན་པའི་སྨན་པ་ཚོ་དངུལ་དང་དངོས་པོ་རང་གི་ཆེད་དུ་གལ་སྲིད་ནད་པ་ཅིག་བྱུང་བ་ཡིན་ན་དེ་ནས་དངུལ་ག་ཚོད་ལེན་ནས་ཐབས་ཤེས་འབད་བརྩོན་གནང་གི་ཡོད། དེ་འདྲས་མེད་པའི་ཐོག་ནས་ང་རང་ཚོ་གི་ཅིག་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་གདམས་ངག་དེ་ཚོ་ཡིད་ལ་བཞག་ནས་ལག་ལེན་ལ་བསྟར་ཐུབ་པ་ཡིན་ན་དངོས་གནས་སྤྱི་ཚོགས་ལ་ཕན་གྱི་རེད་བསམ་བསམ་དེ་འདྲ་ཞིག་དྲན་གྱི་འདུག་གཞི་རྩའི་སྐབས་22པའི་སློབ་ཐོན་སྨན་པ་རྣམས་ལ་ཟླ་བ་གཅིག་གི་རིང་ལ་ཀྲུང་ལུགས་སྐམ་ཁབ་ཟབ་སྦྱོང་དང་། ཉིན་གྲངས་45འི་རིང་ལ་གསོ་རིག་འཇམ་དཔྱད་ཀྱི་ཟབ་སྦྱོང་། སྐབས་12པའི་སློབ་ཐོན་སྐར་རྩིས་པ་རྣམས་ལ་ཉིན་གྲངས་40འི་རིང་ལ་སྐར་རྩིས་ལག་ལེན་གྱི་ཟབ་སྦྱོང་བཅས་ཕུལ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ཧྥ་རན་སིའི་བོད་རིགས་ས་གནས་ཁག་ཅིག་ཏུ་ཆེད་ཕེབས་ཀྱིས་དང་བླངས་ཅ་དངོས་བསྡུ་ལེན་སོགས་གནང་འདུག་དེ་ཡང་པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཉེ་ལམ་ཕྱི་ཚེས་18ཉིན་ཧྥ་རན་སི་གྲོང་ཁྱེར་སི་ཏྲ་སི་བྷག་ཏུ་ཆེད་ཕེབས་ཀྱིས་དང་བླངས་ཅ་དངོས་བསྡུ་ལེན་གནང་འདུག་ཅིང་། སྐབས་དེར་ས་གནས་བོད་མི་གྲངས་49ནས་དང་བླངས་ཅ་དངོས་བསྡུ་འབུལ་གནང་འདུག་པ་མ་ཟད། དུད་ཚང་21ནས་སྐུའི་གོ་སྟོན་སྲུང་བརྩི་ཆེད་ཞལ་འདེབས་ཕུལ་ཡོད་པ་རེད་འདུག་གཞན་ཡང་ས་གནས་སུ་གནས་སྡོད་ཡུལ་མི་10ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་འབྱོར་འདུ་འགོད་ཀྱི་ལག་དེབ་སྔོན་པོ་གསར་བཟོ་ཡང་གནང་ཡོད་པ་རེད་འདུག་ཕྱོགས་མཚུངས་ཕྱི་ཚེས་24ཉིན་མོར་པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ཧྥ་རན་སི་མེད་ཚ་གྲོང་ཁྱེར་དུ་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་བོད་མི་57ནས་དང་བླངས་ཅ་དངོས་བསྡུ་འབུལ་དང་། དུད་ཚང་23ནས་སྐུའི་གོ་སྟོན་ཆེད་ཞལ་འདེབས་ཕུལ་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།